ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཟེར་ཞུ་ཡས་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་ཁ་སང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་རེད་བ། ཁྱེད་རྣམ་པ་དངོས་གནས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་གནང་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་རེད་བ། ད་ངེད་ཀྱིས་དེང་སང་བརྙན་ཐུང་ག་ཚོད་བཟོས་ན་ཁྱེད་རྣམ་པས་དངོས་གནས་དོ་སྣང་ཡག་པོ་ཞེ་པོ་སྤྲད་ཀྱི་འདུག་ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཞུ་ཡས་ཡིན། ང་རང་ཡིན་ན་དགའ་པོ་ཞེ་དྲག་བྱུང་སོང་། ད་དེང་སང་ཉིན་རེ་ཉིན་རེ་བརྙན་ཐུང་ཅིག་མ་བཟོས་པ་ཡིན་ན་དངོས་གནས་ངེད་ཀྱིས་ད་སབ་སི་ཀ་རེབ་དེ་ཚོ་ཉོབ་སྡོད་ན་བསམ་གི་འདུག་དེ་ཡིན་ཙང་ད་རིང་འདི་བཅར་བ་ཡིན། དང་པོ་ཉིད་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རེད་བ། ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་གསལ་ཐང་ཡོད་ཤག་རེད། འོ་འདི་འདྲ་རེད། ཁ་སང་ངེད་ཀྱིས་ད་བརྙན་ཐུང་བཞི་ལྔ་ཞིག་བླུགས་ཡོད་ར། ཁྱེད་རྣམ་པ་དངོས་གནས་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་རེད་བ། ད་ངས་ལྟད་མོ་ལྟ་མཁན་ཨ་རི་རེད། དེ་ནང་བཞིན་རྒྱ་གར་རེད། ཁེ་ན་ཌ་རེད། དེ་ཨབ་གྷ་ནི་སི་ཐན། དེ་ནས་པ་ཀི་སི་ཐན། ག་རེ་ཟ། སའུ་ཐི་ཨ་ར་བི་ཡ། ཨ་ཧྥི་རི་ཀ་ཚང་མ་ལྟ་མཁན་འདུག་ར། ཚང་མ་ལ་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡས་རེད་བ། ཤེས་རབ་007་བརྙན་ཐུང་འདི་ནང་ལ་ཕེབས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད། ད་ད་རིང་གི་གནས་ཚུལ་དེ་ག་རེ་ཞུ་ཡས་ཟེར་ན། གནས་ཚུལ་ཚ་པོ་ཚ་པོ་ལབ་དགོས། དྲང་པོ་དྲང་པོ་ལབ་དགོས་རེད། འདི་མ་ཀློག་མཁན་ལ་ད་ཁ་ཤས་ཀྱིས་དངོས་གནས་ཁ་ཆེན་མཆན་ཡག་པོ་ཀྱང་བྲིས་ཤག་འདི་མ་ཀློག་པ་བྱས། ཚང་མ་ལ་མཆན་ཡག་པོ་བྲིས་མཁན་ཚང་མར་ཐུགས་རྗེ་གནང་ཞུ་ཡས་རེད་བ། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ངེད་ཀྱི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་མགོ་ནས་རྐུབ་བར་དུ་གཟིགས་བྱས་ཡིན་གཅིག་མིན་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡས་རེད་བ། འོ་འདི་རེད་རེད། ད་ད་རིང་གི་གནས་ཚུལ་ཚ་པོ་ཚ་པོ་འདི་ག་རེ་རེད་ཟེར་བ་ཡིན་ན། ནི་ཁ་སང་ད་ཡང་རྒྱ་གར་ནང་ལ་རེད། རྒྱ་གར་ས་ཆ་གང་ཡིན་མིན་ཧ་གོ་མ་སོང་། ནེ་པ་ལི། ང་ཚོ་ནེ་པ་ལི་བུ་མོ་ཅིག་རེད་བ། དེ་ལ་ཀེ་སི་འདྲ་བོ་སྤྲོད་དེ་ཤག་ད་མང་པོ་ཅིག་Justin for Nepali གི་སི་ཊུ་ཌེན་ཊི་འདྲ་བོ་ལབ་ཀྱི་འདུག་རེད་བ། ད་དེ་དངོས་གནས་གནས་ཚུལ་ཛ་དྲག་འདྲ་བོ་ཅིག་འགྲོ་བསྡད་ཡོད་ས་རེད། འདི་ལྟ་དུས་ད་བུ་མོ་དེ་ག་ཅི་འདུག་ཟེར་ན། ད་བུ་མོ་ཁོ་རང་ཚོ་ཧོ་སི་ཊེལ་ཡོད་རེད་བ། ད་ནེ་པ་ལི་བུ་མོ་དེ་ཕལ་ཆེར་ངས་ས་ཆ་ལྟ་ན་ཨོ་རི་ས་འདྲ་བོ་ཅིག་ཡིན་ན་བསམ་གྱི་འདུག་རེད་བ། ད་ངས་ཡག་པོ་ཞེ་དྲག་ཧ་གོ་མ་སོང་། ངས་མང་པོ་ཞིག་ལྟ་ཡིན་པ། དེ་གནས་ཚུལ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་ཁྱེད་རྣམ་པ་ཡང་ཁ་ཤས་ཧ་མ་གོ་བ་ཡིན་ན། མོ་ལ་དཀའ་ངལ་ག་རེ་སྤྲད་མིན་དེ་ཁྱེད་རྣམ་པ་ཡང་ཁྱུག་ཙམ་ཞུ་དགོས་བསམ་སོང་། བུ་མོ་དེ་སྙིང་རྗེ་ཧོ་སི་ཊེལ་དེ་ན་བསྡད་འདུག་རེད་བ། བུ་མོ་དེ་བསྡད་བྱས་བུ་མོ་དེར་དགའ་བོ་ཅིག་ཡོད་ས་རེད། ཕལ་ཆེར་རྒྱ་གར་འདྲ་བོ་དགའ་བོ་ཡོད་ཀྱི་རེད་བ། དེ་ཡིན་ཙང་དགའ་བོ་ཡོད་བྱས་ནི་དགའ་བོ་དེ་ཁོ་གཉིས་དཀའ་ངལ་འདྲ་བོ་མང་པོ་ཞིག་སྤྲད་ཡོད་ས་རེད། དེ་ཡིན་ཙང་བུ་མོ་དེ་ད་ཧོ་སི་ཊེལ་ནང་ལ་ཡོད། ཧོ་སི་ཊེལ་ནང་མོ་རང་མོ་རང་དེ། ནི་ང་ཚོ་འདི་རླུང་འཁོར་རེད། རླུང་འཁོར་ལ་ཕང་སི་བཏགས་ཤག་ཡོད། ཕང་སི་བཏགས་ཤག་འདི་ནང་བཞིན་ཕང་སི་བཏགས་འདི་རྙོག་དྲ་ཞེ་པོ་ཅིག་ལངས་ཤག་འདི་གི་ཕང་སི་བཏགས་རྗེས་ལ་རྗེས་ལ་པུ་ལིས་འདྲ་བོ་སླེབས་རེད་བ། འདི་ནང་གི་ཧོ་སི་ཊེལ་ནང་འདི་གི་དགེ་རྒན་འདི་ཚོ་གིས་ད་ནེ་པ་ལི་བུ་མོ་འདི་ཚང་མ་ཕར་ལོག་དགོས་ཡོད་ཟེར་ནས། ནེ་པ་ལི་བུ་མོ་དཔེ་མང་པོ་ཡོད་ས་རེད། ཧོ་སི་ཊེལ་འདི་ད་སློབ་སྦྱོང་སྦྱང་དགོས་རེད་བ། ཚང་མ་པིར་འདྲ་བོ་ལབ་ཀྱི་འདུག་རེད་བ། ད་འདི་དངོས་གནས་མ་རབས་འདྲ་བོ་རེད་བ། དངོས་གནས་བྱས་ན་ད་མོ་ལ་དཀའ་ངལ་ཡོད་ནི་མོ་རང་གིས་ད་སོ་སོ་གི་སྲོག་འདི་གློད་པ་རེད་བ། སྲོག་འདི་གློད་པ་ནང་བཞིན་གྱི་ད། ཁ་ཤས་ཀྱིས་མ་རབས་ཅིག་མཐོང་ཆུང་བྱས་བྱས་ནེ་པ་ལི་བུ་མོ་འདི་ཚོ་ནི་ཕ་ནས་ཧོ་སི་ཊེལ་ལ་བུད་པ་ཡིན་ས་རེད། ད་འདི་ཨ་ནི་འདི་གིས་སུ་ཨ་ནི་རྗེས་ལ་སྐུ་ངོ་ཆེ་འདི་ཚོ་གིས་ཡར་མར་བརྟག་ཞིབ་ལྟ་བུ་བྱེད་བྱེད་དུས་ནི་བུ་འདི་གིས་དུས་རྒྱུན་ནས་མོ་ལ་དཔེ་དཀའ་ངལ་སྤྲད་དགོས་ཟེར་ཡོད། དཀའ་ངལ་ཞེ་པོ་ཞིག་སྤྲད་བྱས་ནི་དཀའ་ངལ་སྤྲད་ན་སོ་སོ་གི་སྲོག་ད་བླུས་རོགས། ད་སྙིང་རྗེ་བུ་མོ་འདི་ལོ་20་ག་ཚོད་ཟ། ལོ་དཔེ་ཆུང་ཆུང་ཞིག་ལོ་22་རེད། 20་ནང་ཟ་སྙིང་རྗེ་ཤ་ཚ་བ་མ་ནི་བུད་མེད་འོང་། ད་འདི་འདྲ་རེད་བ་ཅིག་གནས་ཚུལ་འདི་འདྲ་འགྲོ་བསྡད་ཤག་རེད་བ། ད་ངེད་ཀྱིས་ག་རེ་ལབ་ཡ་ཟེར་ན། ང་ཚོ་ད་ལོ་ཆུང་ཆུང་མང་པོ་ཅིག་ལྟད་མོ་བཏང་གི་ཡོད་རེད། ཁྱེད་རང་ཚོ་ལ་དགའ་བོ་འདི་ཚོ་དཀའ་ངལ་ག་རེ་སྤྲད་པ་ཡིན་ན་སོ་སོ་སོ་རང་སྲོག་འདི་མ་གློད་གནང་ཞུ་ཡ་རེད་བ། མ་གློད་ན་ཡག་ཤོས་རེད། ད་རང་སྲོག་གློད་དགོས་ཡོད་མ་རེད། ད་བུ་དེ་གིས་འདི་འདྲའི་དཀའ་ངལ་སྤྲད་པ་ཡིན་ན་བུ་དེ་མཉམ་དུ་ཁ་ཁ་བྱས་བྱས་སོ་སོ་གི་སྲོག་འདི་མ་གློད་ན་ཡག་ཤོས་རེད་བསམ་གྱི་འདུག་ར། སྲོག་ལས་དེ་དངོས་གནས་དམ་ཆོས་མི་ལུས་རིན་པོ་ཆེ་ཐོབ་པ་ལ་དཔེ་མི་སྲིད་པའི་དཀའ་ལས་ཡོད་རེད་བ། དེ་ཡིན་ཙང་ད་དེང་སང་དུས་ཚོད་ལ་ལོ་ཆུང་ཆུང་དུས་ཚོད་དགའ་བོ་འཁྲབ་འདི་ནི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། འདི་ནི་དཀའ་ངལ་དེ་སེལ་ཐབས་དེ་སོ་སོ་སེལ་ཐབས་བྱེད་རོགས། ད་སྙིང་རྗེ་མོ་འདྲ་བོ་འདི་ནི་དཀའ་ངལ་འཕྲད་ཤག་ནི་མོ་ཕང་ཚིག་ནི་ཁོ་ཚོ་གར་ཅིག་ཧོ་སི་ཊེལ་ལ་བུ་མོ་ཚང་མ་དཔེ་བྱས་ནི་རྗེས་ལ་ནེ་པ་ལི་དཔོན་པོ་འདི་དང་རྒྱ་གར་དཔོན་པོ་གཉིས་སྐད་ཆ་འདྲ་བོ་བཤད་བྱས་ནི་རྗེས་ལ་ཡང་ཁོ་ཚོ་ཡང་བསྐྱར་ཚུར་ཡང་ཧོ་སི་ཊེལ་ལ་ཡོང་རོགས་བྱེད་འདྲ་བོ་ལབ་རེད་ཟེར། མ་རབས་རོགས་ངོ་བྱེད་ན་ད་དེང་སང་དུས་ཚོད་ལ་ངོ་བྱེད་སོང་། ནེ་པ་ལ་དེ་དངོས་གནས་ལུང་པ་ད་ཆུང་ཆུང་རོགས་ཞིག་རེད། དེ་ཡིན་ན་རྒྱ་གར་དང་ནེ་པ་ལ་གཉིས་དཔེ་འབྲེལ་བ་ཡོད་ལབ་ཀྱི་ཡོད་རེད། འབྲེལ་བ་ཡོད་དུས་ད་དཀའ་ངལ་བྱུང་ཡོད་ག་ལ་ནེ་པ་བུ་མོ་དེ་སྙིང་རྗེ་ཕང་སེ་བཏང་ཡོད་ཅིག་གཞན་པ་ཚོ་དཔེ་དགོས་ཡ་མི་འདུག་ད་དེ་འདྲའི་རོགས་ཞིག་མ་རབས་རོགས་བྱེད་བྱེད་བྱེད་རོགས། དེ་འདྲ་བོ་གནས་ཚུལ་དེ་མོ་སྙིང་རྗེ་སྲོག་ལ་མོ་ཕང་སེ་བཏང་ན་མོ་འགྲོ་ཡ་ཡིན་པ་རང་ཅིག་གི་སྐུ་ངོ་ཞིག་དང་མ་ཐོག་མ་བརྟག་ཞིབ་བྱེད་བྱེད། ཕལ་ཆེར་ཕལ་ཆེར་བུ་དེ་འཇུས་ཡོད་ས་རེད་བསམ་གྱི་འདུག་རོ། བུ་དེ་གིས་ད་མ་རབས་བྱས། དེ་ནང་བཞིན་ཕོན་ནང་ལ་འདྲ་མི་འདྲ་ལབ་བསྡད་ཡོད་ཟེར་ཡ། མེ་སེ་ཇི་འདྲ་བོ་བཏང་འདྲ་མི་འདྲ་སྡུག་ཅག་སྡུག་ལབ། ད་དཔེ་མི་སྲིད་མ་རབས་འདྲ་བོ་བྱེད་ཀྱི་ཡོད་ར། ད་བྷ་ལེག་ཟེར་ནས་ལས་ཀ་ཡོད་ནག་པོ་དང་བྱེད་ཀྱི་ཡོད་ར། དེ་ཡིན་ཙང་མོ་རང་གི་སྲོག་དེ་གློད་ཤག་ད་ང་རང་ངོས་ནས་ད་ཇེ་སི་ཊིན་ནོ་ནེ་པ་ལི་གི་བུ་མོ་དེ་ད་ནི་མིང་ལ་ག་རེ་ཟེར་ཅིག་ལབ་འདུག་ར། ནེ་པ་ལི་བུ་མོ་དེ་ལ་ང་ཚོ་གིས་ད། ང་ཚོའི་ནེ་པ་ལི་དང་ང་རང་ཚོ་བོད་པ་དེ་ནས་རྒྱ་གར་སྔོན་ཆད་ན་ཚང་མ་ནེ་པ་ལི་དང་ང་ཚོ་བོད་པ་དེ་ཚོ་གདོང་པ་འདྲ་བོ་རོགས་ཡོད་ར། དངོས་གནས་སུ་ང་ཚོ་བོད་པ་ཤུགས་ཆེ་ནེ་པ་ལི་བསྡད་ཡོད་རེད། ཇེ་སི་ཊིན་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་ར། དེ་གལ་ཆེན་པོ་འདྲ་མཐོང་སོང་། ད་ལྟ་བར་དུ་ངས་ཡུ་ཊུབ་པ་མང་པོ་ཞིག་བཏང་ཡིན་དེ་བོད་པ་ཡུ་ཊུབ་པ་སུ་གཅིག་གིས་བཟོས་མི་འདུག་ར། དེ་འདྲའི་སྒང་ལ་དེ་འདྲའི་སྒང་ལ་ཏོག་ཙམ་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དངོས་གནས་སུ་ཚང་མ་ཧ་གོ་གི་ར། མི་མང་པོ་ཅིག་མགོ་ཚོས་ཀྱི་མ་རེད། ཡིན་གཅིག་ཡ་ནེ་པ་ལི་བུ་མོ་ད་ལྟ་མོ་འདྲ་བོ། འགྲོ་བ་དེ་ད་ཕྱི་ནས་བྱས་ཚོ། ད་ཡུ་ཊུབ་རྒྱ་གར་གྱི་ཡུ་ཊུབ་པ་མང་པོ་ཅིག་བཟོས་འདུག་ཨ། ཨོ་ནི་སོམ་ཇེ་སི་ཊིན་བོན་ནེ་པ་ལི་སི་ཊུ་ཌེན་ཊི་འདྲ་བོ་ལབ་ཀྱི་འདུག་སྙིང་རྗེ། ད་སློབ་ཕྲུག་ར་སྙིང་རྗེ་སློབ་ཕྲུག་དེ་ད་སྲོག་བློས་པར་ཡོད། འོ་འདི་འདྲ་བོ་ཅིག་ཆགས་ཤག་རོ། འོ་འདི་རེད་ཤག་ད་ད་རིང་གི་བརྙན་ཐུང་འདི་དངོས་གནས་སོམ་སེམས་སྐྱོ་ཡ་གི་གནས་ཚུལ་འདི་འདྲ་འདུག་ད་ང་རང་དུས་རྒྱུན་དུ་བརྙན་ཐུང་ལྟ་ཡ་དགའ་བོ་ཡོད་རོ། ནིའུ་སི་འདི་འདྲ་དཔེ་མི་སྲིད་མང་པོ་ལྟ་གི་ཡོད། ད་ནིའུ་སི་འདི་ད་ང་རང་གི་འདི་དངོས་གནས་འདི་ཡག་པོ་མི་འདུག་བསམ་ན་ང་བརྙན་ཐུང་བཟོས་ཡོད་རོ། བརྙན་ཐུང་བཟོས་པ་ནང་བཞིན་འདི་ཁྱེད་རྣམ་པ་གི་རྒྱབ་སྐྱོར་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་རོ། འདི་འདྲའི་འདྲ་བོ་ཅིག་རེད་ཤག་ཁ་ཤས་ཀྱིས་ད་ཁ་སང་ངས་ལ་ངས་ཨ་རི་གི་གནས་ཚུལ་ཅིག་བླུགས་ཡིན་རོ། ཨ་རི་ནས་ད་མི་མང་པོ་ཅིག་སྐྱབས་བཅོལ་མང་པོ་ཅིག་མར་ཕུད་ཡོད་རོ། ཁ་ཤས་ཀྱིས་ལབ་ཀྱི་འདུག་ར། ཁོ་ཚོ་རྒྱ་གར་རེད་ལབ་ཀྱི་ཡོད། རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། ནེ་པ་ལི་ཡིན་ན་རེད། སུ་ཡིན་ན་ཚང་མ་མི་རོ་མི། འདི་ནས་སྤི་ཏི་བ་དང་སྙིང་རྗེ་སྡུག་སེམས་མཉམ་སྐྱེད་མ་བྱས་ཅིག་མང་ཆེ་འདྲ་མི་འདྲ་དྲན་གྱི་འདུག་སྙིང་རྗེ་འདི་ཁོ་ཚོ་སོང་མི་མང་པོ་ཅིག་སྤི་ཏི་བ་དང་ནང་མི་དེ་ཚོ་ག་ཚོད་སེམས་ཁྲལ་ཆགས་རེད་ཡོད། སོ་སོ་གང་འདི་འདྲས་ཆགས་ན་གཞི་ནས་ཧ་གོ་རོ། དེ་འདྲས་ཙང་ཁྱེད་རྣམ་པ་ཁ་ཤས་ཀྱིས་མཆན་འདྲ་མི་འདྲ་ཚར་ཚོད་མང་པོ་བྲིས་འདུག་རོ། དེ་འདྲ་མ་བྲིས་ན་ཡག་པོ་འདུག་ཞུ་ཡས་རོ། གལ་སྲིད་མང་པོ་བྲིས་པ་ཡིན་ན་ཁྱེད་རང་ཚོ་འོ་ཆེ་དྲན་གྱི་པར་དང་སོང་ངས་རྗེས་མ་འདི་གཏོང་ལ་བཞག་ཡིན་ཞུ་ཡས་རོ། འོ་འདི་འདྲ་བོ་ཅིག་རེད་ཤག་གནས་ཚུལ་ཚ་བོ་ཚོ་འདི་ནང་བཞིན་གྱི་ད་ད་ལྟ་གནས་ཚུལ་ཚ་བོ་མང་པོ་ཡོད་རེད། ད་ད་དངོས་གནས་སོམ་འདི་ནང་བཞིན་གྱི་ངས་ད་རྒྱ་གར་ནིའུ་སི་དེ་ནི་དངངས་སྐྲག་ཚ་བོ་ཞེ་དྲག་ཚ་བོ་དེ་ནི་ལྟ་གི་ཡོད། དངོས་གནས་སོམ་ཞེ་དྲག་ཚ་བོ་དེ་ནི་ལྟ་དུས་ག་དོ་ནི་སོ་སོ་ཅིག་ཏུ་དངོས་གནས་སོམ་ནིའུ་སི་ལ་དེ་མང་པོ་དེ་ཆགས་ཡ་ཅིག་བ། འོ་འདི་འདྲ་བོ་ཅིག་རེད་ཤག་ནི་སྙིང་རྗེ་ནེ་པ་ལི་བུ་མོ་འདི་ད་འདས་གྲོངས་ཆགས་ཚར་འདུག་ར་བ། སྙིང་རྗེ། ད་ང་རང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་བྱེད་ཀྱི་དུས་ཚོད་དེ་སླེབས་ཤག་ཞུ་ཡས་ཡིན། ད་ལོ་ལ་ལོ་གསར་ཟེར་ནས་དམིགས་བསལ་གྱི་ད་གྲ་རྒྱས་པོ་འདི་ནས་བཏང་ཆོག་མེད་འགྲོ་ལེ་འདུག་འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་ད་ལོ་འདི་ལོ་གསར་གནམ་གང་འདི་ལོ་གསར་ཆེ་ཚར་ལེ་འདུག་ལོ་གསར་གནམ་གང་ཡོད་མ་རེད་ལེ་འདུག་འདི་ཁྱེད་རྣམ་པ་ཚང་མ་མཁྱེན་ཆེད་དུ་ཡིན་ར་བ། མང་པོ་ཅིག་ད་གནམ་གང་སྒུག་བསྡད་བྱས་གནམ་གང་ཡོད་མ་རེད་ཟེར། ད་ལོ་ཡོད། གནམ་གང་འདི་ཆེ་ཚར་རེད་ཟེར། འོ་འདི་འདྲའི་འདྲ་བོ་ཞུ་མཁན་འདྲ་བོ་ཞུ་མཁན་འདྲ་བོ་འཕྲོ་སོང་། ཁྱེད་རྣམ་པ་ཚང་མ་ལོ་གསར་སླེབས་འགྲོ་ཡོད་རེད། ལོ་གསར་ཚང་མ་ནང་མི་མཉམ་དུ་སྐྱིད་པོ་བཏང་རོགས་གནང་ཞུ་ཡས། ད་ལོ་ལོ་གསར་འདི་ལ་གཞས་དང་ཞབས་བྲོ་པར་ཊི་འདི་ནི་མེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ཚོ་གི་ད་བོད་ལ་དེ་འདྲའི་དཀའ་ངལ་ཅིག་སྤྲད་ཡོད་རེད། ད་ལོ་ལོ་འདི་ལ་ཡོད། ཁྱེད་རྣམ་པ་ཚང་མ་མཁྱེན་གསལ་བར་བ་ཁ་ཤས་ཀྱིས་ད་ལོ་གསར་གྱི་ཆེད་དུ་པར་ཊི་བཟོས་ལ་སོགས་པ་འདྲ་མི་འདྲ་ཅིག་འདུག་འདི་ནི་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་པེ་ཤག་ལས་དེ་གལ་ཆེན་པོ་རེད། པེ་ཤག་དེ་མ་འོངས་པ་ལ་བཟོས་ཆོག་རོགས། ད་ལོ་ལོ་དེ་ཚང་མ་གདུང་སེམས་མཉམ་སྐྱེད་བྱས་ནས་བཞུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལོ་གསར་བཏང་པ་ཡིན་ན་ལོ་གསར་འདི་ལ་ཨ་ར་འོ་རེ་ཞེ་དྲག་མེད་རྒྱུ། ཉམ་ཆུང་སྒང་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོགས། དེ་དང་དུས་ཚོད་ལ་པར་ཊི་ཚང་མ་མང་ཆེ་དེ་པེ་ཤག་བཟོ་ཡ་རྐྱང་རྐྱང་རེད་བ། དངུལ་བཟོ་ཡ་ཀུན་དགའ་ར་བ་བཟོ་ཡ་དུས་ཚོད་རྐྱང་རྐྱང་རེད་བ། འོ་འདི་ད་ལོ་དུས་ཚོད་འདི་ལ་ནི་པར་ཊི་གཞས་དང་ཞབས་བྲོ་འདི་འདྲ་མེད་ཡ་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་སང་ནི་ཡུ་ཊུབ་ཁ་ཤས་ཀྱིས་འདི་འདྲ་བཤད་འདུག་བ། ད་ལོ་ནོ་ལོ་གསར་འགྲོ་ལ་བྱས་ནས་ལོ་གསར་འདི་སོ་སོ་ནང་ལ་བཏང་དགོས་རེད། དངོས་གནས་སོམ་གལ་ཆེན་པོ་རེད་བ། སོ་སོ་ད་ལོ་གཅིག་ལ་ཚར་གཅིག་མ་ཞིག་ཡོད་མ་རེད་དེ། ཡིན་ན་ཡང་ཕྱིའི་མི་མཐོང་དུས་གོ་དུས་པའི་རྣམ་པ་འདི་འཇམ་པོ་ག་ལོ་གསར་གཏོང་དུས་ནང་མི་ནང་མི་འཛོམས་འཛོམས་བྱས་ལ་སོགས་པ་འདྲ་མི་འདྲ་ཡོད་རོ། འདི་འདྲ་བོ་བྱེད་རོགས་གནང་ཞུ་ཡིན། ཚང་མ་ལ་ད་དངོས་གནས་ང་རང་གི་ད་བསམ་ཚུལ་འདྲ་བོ་བྱེད་རོགས། འོ་འདི་འདྲ་རེད་ཤག་འདི་ད་ཆབས་ཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ད་ལྟ་བར་དུ་ངའི་བརྙན་ཐུང་འདི་ད་ག་ཚོད་མོ་ནི་ཊའིཛ་ཆགས་ནས་ཁྱེད་རྣམ་པས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་རོ། ད་མོ་ནི་ཊའིཛ་ཆགས་ཡ་ལ་དངོས་གནས་ཁ་ཤས་ཀྱི་སེམས་ཤུགས་ཆག་བསྡད་ཡོད་རེད། ཁ་ཤས་སབ་སི་ཀ་རའིབ་ཡིན་ན་ཉུང་ཉུང་མ་ཞིག་མེད་བསམ་ནས་བི་ཌིའོ་བཟོས་ཐུབ་མི་འདུག་བི་ཌིའོ་འདི་གང་མང་མང་བཟོས་དགོས་རེད། སོ་སོ་ཡིན་ན་དངོས་གནས་སོམ་བརྙན་ཐུང་ནང་སླེབས་ཚར་རྗེས་ལ་བརྙན་ཐུང་གང་མང་མང་བཟོས་ཐུབ་ན་ནི་ཉི་མ་གཅིག་སོ་སོ་བི་ཌིའོ་འདི་ཡང་བྷའི་རལ་ཆགས་འགྲོ་རེད། སྨྱོན་པ་འདྲ་ཆགས་འགྲོ་རེད་ཞུ་ཡ་ཡིན་རོ། གཙོ་བོ་དེ་སོ་སོ་དཀའ་ལས་རྒྱག་དགོས་རེད། སོ་སོ་སྐད་ཆ་མང་བཤད་ཐུབ་དགོས་རེད། ཡུ་ཊུབ་ལ་དེ་གཙོ་བོ་དེ་སོ་སོ་སྐད་ཆ་བཤད་ཐུབ་དགོས་འདུག་སོ་སོ་སྐད་ཆ་བཤད་ཐུབ་པ་ཡིན་ན་ནི་ཁོ་ཚོ་གི་ཡག་ག་འགྲོ་བརྩི་གི་འདུག་ཁ་ཤས་ཀྱི་གདོང་པ་མ་སྟོན་པ་བྱས་ཆུ་ལོག་རྐྱང་རྐྱང་སྟོན་གི་འདུག་ཆུ་ལོག་འདུག་ཞེ་དྲག་སྟོན་ན་ཡག་པོ་ཡོད་མ་རེད་ཡོ། ཡུ་ཊུབ་ལས་ཀྱི་འདུག་ཡུ་ཊུབ་ལས་དེ་ཚོ་སོ་སོ་གདོང་པ་སྟོན། སོ་སོ་སྐད་ཆ་བཤད། ཨ་ནི་དེ་ག་ཟིག་གི་ཡག་འདུག་རོ། ང་རང་གི་ད་ཉམས་མྱོང་འདྲ་བོ་ཞིག་བསགས་སོང་། ད་ཁ་ཤས་ཀྱི་ད་ཡུ་ཊུབ་ནས་ཁྱོད་རང་ལྟ་ད་སྐད་ཆ་བཤད་མཁན་མང་པོ་འདུག་འོ་འདི་འདྲ་རེད། ད་ངེད་ཀྱི་བརྙན་ཐུང་ཁ་ཚང་ནས་གང་ལ་གང་འཚམ་མང་པོ་བཟོས་ཡོད་རེད། འོ་འདི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་རོ། འདི་དང་ཆབས་ཅིག་ག་རེ་ལབ་ཡ་ཟེར་ན། ད་ད་ལྟ་འདི་བརྙན་ཐུང་འདི་ཆ་ལ་ངེད་ཀྱི་ད་ཨ་ནི་ངའི་ཁ་ཚ་བསྟན་འཛིན་ཟླ་ལགས་ལ་ནི་ག་རེ་ཟ་ཁོ་རང་ལ་ཞལ་འདེབས་བསྡུས་ཡོད་རེད། དེ་ནང་བཞིན་ཁོ་རང་ལ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ཁྱེད་རྣམ་པ་གིས་ད་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡས་རོ། ད་དུང་ངོས་ནས་ད་ལྟ་ཡིན་ན་ཁ་ཤས་ངོས་ནས་བྱས་ང་རང་ངོས་ནས་ཨབ་ཌེཊ་སྤྲད་དེ་གལ་ཆེན་པོ་རེད། ད་ལྟ་འདྲ་བོ་ཁོ་རང་འདྲ་བོ་བྱས་ན་ད་ཟ་ཁང་ཅིག་བཙུགས་ཡས་ཀྱི་ད་ལྟ་ཕལ་ཆེར་ཟ་ཁང་ད་100%འདྲ་བོ་ཟ་ཁང་རག་ཚར་རེད། ཁོ་རང་ཡོད་ཟ་ཁང་དེ་ཁོ་རང་ཟ་ཁང་པར་ཊི་ནར་ཤིབ་པར་ཊི་ནར་ཤིབ་འདྲ་བོ་བྱེད་ཀྱི་ལས། པར་ཊི་ནར་ཤིབ་ལབ་ན་ད་ཚོ་མི་གཞན་པ་མཉམ་དུ་ཆ་ལ་བྱས་ནས་ནི་འདི་རུ་བྱས་ཟ་ཁང་འདྲ་བོ་བཙུགས་འདུག་རོ། འོ་འདི་འདྲ་བོ་ཅིག་རེད་ཤག་ནི་ཨ་ཅག་པ་སངས་ཀྱིས་ད་ལྟ་བར་དུ་རོགས་པ་བྱེད་ཀྱི་ཡོད་རེད། ད་དུང་མུ་མཐུད་ནས་རོགས་པ་གནང་གི་ཡོད་རེད་ཡ། ཟ་ཁང་ནི་ཚང་མ་ཨ་ཅག་པ་སངས་ཁོ་ཚོ་ཕ་ནས་པེ་ཤ་བསྡུ་ཡོད་ས་རེད། ཁོ་ཚོ་བསྡུ་རུབ་བྱས་ནས་ད་ཁོ་རང་ཨ་ནི་ད་ན་ཁོ་རང་འདྲ་བོ་བྱས་ན་ད་ཟ་ཁང་འདྲ་བོ་བཙུགས་ནས་ད་ཕལ་ཆེར་ད་ལྟ་ད་དངོས་སུ་ཆགས་སྡོད་ན་བསམ་གི་འདུག་ན་ཚོང་ག་འདྲ་ཕོག་གི་ཡོད་མེད་ད་སོ་སོ་སྤེལ་དགོས་རེད་བ། འོ་འདི་འདྲ་ཞུ་ཡ་ཡིན། ཁོ་རང་ཡིན་ན་ངས་ཁ་སང་ནས་མང་པོ་ལབ་ཚར་ཡིན་རོ། པེ་ཤ་ཡོད་པའི་སྐབས་ལ་བདག་པོ་ཡག་པོ་རྒྱག་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཁོ་རང་ལ་ཡང་ངའི་བརྙན་ཐུང་ཕལ་ཆེར་ཁོ་ལྟ་གི་རེད། བསྟན་འཛིན་བདེ་ལེགས་ལབ་ར། བསྟན་འཛིན་བདེ་ལེགས་ཁོ་རང་ལབ་ཡོད་རོ། ཨ་ནི་ཁྱོད་རང་ཚོགས་འདུ་ཡག་རྒྱབ། ཁྱོད་རང་གི་ད་ཁོ་རང་གི་འདོད་པ་གཞི་བཟུང་གི་ད་ཁོ་རང་གི་ཟ་ཁང་དེ་པར་ཊ་ནར་ཤིབ་ཟིན་བྱས་རེད། པར་ཊ་ནར་ཤིབ་ཟིན་པ་དེ་ནི་ཁྱོད་རང་ཚོང་ཡག་པོ་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ཡོད་རོ། ག་དུས་ཡིན་ན་ང་རང་གཉིས་འབྲེལ་བ་ཆགས་ཀྱི་རེད། ངས་ཁྱོད་རང་ལ་ཝ་ཊི་སེབ་ནས་འབྲེལ་བ་བྱེད་ཀྱི་ཡོད། དེ་ནང་བཞིན་ཨིན་སི་ཊ་གྷ་རམ་འབྲེལ་བ་དུས་ནམ་ཡང་འབྲེལ་བ་དེ་འབྲེལ་བསྡད་ཀྱི་རེད་ཡོ། ཁྱོད་རང་ཡང་དངོས་གནས་སུམ། ད་ཁྱོད་རང་ལ་མང་ཆེ་གི་ལབ་ཀྱི་འདུག་ཞལ་འདེབས་དུས་ན་ག་རེ་ང་ལ་མང་པོ་ཤེས་བསྡད་ཀྱི་འདུག་ངས་ཚང་མ་ཡ་མེད་བཏང་བྱས་ཁྱོད་རང་ལ་ངས་ཞལ་འདེབས་དེ་འགོ་བཙུགས་པ་རེད། འགོ་བཙུགས་མ་ནང་བཞིན་གྱི་མཐའ་དེ་སྐྱེལ་ཚར་བ་ཡིན་རོ། ད་ལྟ་ཡིན་ན་ཁོ་རང་ངས་2000་བཏང་བ་རེད། ཁ་སང་ཉིན་ལ་ངས་སྒོར་མོ་3000་ཅིག་བསྐུར་ཡོད། འདི་སྐོར་འབྱོར་མི་འདུག་ར། ད་འདི་ག་རེ་ཆགས་ན་ཧ་གོ་མ་སོང་། ད་ལྟ་ཡང་ཁ་སང་མི་གཅིག་བསྐོར་ནས་ང་ལ་སྒོར་མོ་50་ཅིག་ཞལ་འདེབས་སྤྲད་སོང་ར། འདི་ཁྱོད་རང་རྗེས་མ་ག་ལེ་ག་ལེ་ཕུལ་རོགས། ནི་ཁྱོད་རང་ཡིན་ན་ཤུགས་དེ་རྒྱབ། ལས་ཀ་ད་ལྟ་ལོ་ཆུང་ཆུང་རེད། དཀའ་ལས་མང་རྒྱབ་ཞུ་ཡས་རོགས། དེ་ཚེ་ད་ལ་ཁོ་རང་འགྲོ་ཡིན་ན་ད་ལྟ་ནི་ཁོ་རང་ས་ཆ་དར་ཇི་ལིང་ད་ལྟ་གྲོང་གསེབ་འདྲ་བོ་ཅིག་བསྡད་ཡོད་ས་རེད། ད་ལྟ་ག་རེ་ཟ་ཅིག་སུ་ཀའི་ས་སུ་ཀའི་འདྲ་བོ་ཞིག་བསྡད་འདུག་རོགས། དེ་ཡིན་ཙང་། ཁྱེད་རྣམ་པ་ངེད་ཀྱི་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་ན་གལ་སྲིད་དར་ཇི་ལིང་འདྲ་བོ་ཕེབས་ཀྱི་ན་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོགས། ཁོ་ཟ་ཁང་ལ་ཕེབས་ན་ཁ་ལག་དེ་ཚོ་ཡག་པོ་བཟོ་གི་ཡོད་ས་རེད། འོ་འདི་འདྲ་རོགས་ཅིག་རེད། ད་དེ་རིང་གི་བརྙན་ཐུང་དམིགས་བསལ་གྱི་བརྙན་ཐུང་ཅིག་བཟོས་མི་འདུག་རོགས། ད་རིང་གི་གཙོ་བོ་འདི་དང་འདི་གསར་འགྱུར་གནས་ཚུལ་ཚ་བོ་ཚ་བོ་ཟེར་ན་འདི་གང་རེད། འོ་འདི་རེད་ཞུ་ཡ་ཡིན། ད་ནི་རྗེས་ལ་ངས་བརྙན་ཐུང་ག་རེ་ག་རེ་བཟོས་འོ་དེ་བོད་ཀྱི་བོད་ཅེས་ཡ་རོགས། ཨ་ནི་ཁ་སང་ངས་བསྟན་འཛིན་དཔལ་སྒྲོན་བརྙན་ཐུང་ཅིག་བླུགས་བཞག་ཡོད། རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་ལྟ་10K་བཏང་ཚར་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོགས། ད་དུང་མུ་མཐུད་ནས་བཟོ་རོགས་གནང་ཞུ་ཡ་ཡིན། འདི་དངོས་གནས་བརྙན་ཐུང་ཡག་པོ་ཞེ་དྲག་བཟོས་ཡོད་རེད། འོ་འདི་རེད། ཁྱེད་རྣམ་པ་ཚང་མ་རེད། ད་བསྟན་འཛིན་དཔལ་སྒྲོན་འདི་སུད་སི་ལ་དུས་ཚོད་ཞེ་དྲག་ཡོད་མ་རེད། ད་མ་འོངས་པ་ལ་ད་ཁོ་རང་སླེབས་རོགས། འདི་ག་ད་མ་འོངས་པ་སླེབས་པ་ན་འདི་བརྙན་ཐུང་ཅ་ལག་གང་མང་མང་ཁྱེད་རྣམ་པ་ཕུལ་ཆོག་ཞུ་ཡ་ཡིན་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ན་མཚམས་བཞག་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཱའི་བཱའི། ཚེ་རིང་གཟིམ་ཅག་གནང་གོ། གཟིམ་ཅག་གནང་གོ།